མོ་རོ་ཀོ་རྒྱལ་ཁབ་ཏུ་ས་ཡོམ་བརྒྱབ་སྟེ་གོད་ཆག་ཚབས་ཆེ་བྱུང་བ་ལ་གོང་ས་མཆོག་གིས་ཐུགས་གསོ་གི་གསུང་འཕྲིན་དང་རོགས་སྐྱོར་ཞལ་འདེབས་བཅས་ཕུལ་རྒྱུ་ཡིན་པ་གསུངས་འདུག། སྟོབས་ཆེན་རྒྱལ་ཁབ་20གིས་འཇིགས་སྐུལ་དང་དྲག་ཤུགས་ལ་བརྟེན་ནས་གཞན་གྱི་མངའ་ཁོངས་དང་བདག་དབང་ལ་གནོད་སྐྱོན་གཏོང་ན་འགྲིག་ཐབས་མེད་པ་མང་མོས་ཐོག་ཡོངས་ཁྱབ་བསྒྲགས་གཏམ་སྤེལ་འདུག། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གིས་ཨེ་སི་ཏོ་ནི་ཡ་གི་སྲིད་བློན་དང་མཇལ་འཕྲད་གནང་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2150རབ་གནས་ཆུ་ཡོས་ལོ་བོད་ཟླ་བདུན་པ་གི་ཚེས་28དང་སྤྱི་ལོ་2023ལོ་ཟླ་དགུ་པ་གི་ཚེས་12རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མོ་རོ་ཀོ་རྒྱལ་ཁབ་ནང་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་གསོ་མཛད་འདུག། ཨ་ཧྥེ་རི་ཀ་བྱང་ཕྱོགས་སུ་ཆགས་ཡོད་པ་མོ་རོ་ཀོ་རྒྱལ་ཁབ་ཏུ་ཉེ་ལམ་སྤྱི་ཟླ་དགུ་པ་གི་ཚེས་8ཉིན་ས་ཡོམ་ཚད་རིམ་6.8ཅན་ཞིག་བརྒྱབ་སྟེ་མི་གྲངས་2500ལྷག་རྐྱེན་ལམ་དུ་ཤོར་བ་མ་ཟད། ཡུལ་མི་འབུམ་ཁ་ཤས་ཀྱི་འཚོ་ཐབས་ལ་གནོད་འཚེ་ཚབས་ཆེ་ཕོག་ཡོད་པར་བརྟེན། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་སྤྱི་ཟླ་དགུ་པ་གི་ཚེས་10ཉིན་མོ་མོ་རོ་ཀོ་སྲིད་བློན་གྱི་མཚན་ཐོག་ཏུ་ཐུགས་གསོ་གསུང་འཕྲིན་ཞིག་ཕེབས་གནང་། ས་ཡོམ་གྱི་ཁྲོད་རྐྱེན་འདས་སུ་སོང་བའི་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་དང་གོད་ཆག་ཕོག་པ་ཀུན་ལ་ཐུགས་སྨོན་སྐྱབས་འཇུག་གནང་གི་ཡོད་པ་མ་ཟད། མགོན་པོ་གང་ཉིད་ཀྱིས་དགའ་ལྡན་ཕོ་བྲང་ཡིག་ཚང་བརྒྱུད་ནས་ཞལ་འདེབས་གནང་རྒྱུ་ཡིན་པ་སོགས་འཁོད་པ། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཆོས་སྐྱབས་པ་འཆི་མེད་རིག་འཛིན་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། མོ་རོ་ཀོ་རྒྱལ་ཁབ་ནི་ཨ་ཧྥེ་རི་ཀ་བྱང་ཕྱོགས་སུ་ཆགས་ཡོད་པ་དང་མི་འབོར་ས་ཡ་37ལྷག་ཡོད་པ། གཙོ་ཆེར་ཁ་ཆེ་ཆོས་ལུགས་ལ་དད་མོས་གནང་མཁན་གྱི་ཡུལ་གྲུ་ཞིག་ཡིན་པ་དང་། མོ་རོ་ཀོ་ནང་གནས་སྡོད་བོད་མི་ཞིག་གིས་གསུངས་ན། མོ་རོ་ཀོ་ནི་ཧྥ་རན་སི་གི་སྐད་ཡིག་བེད་སྤྱོད་ཤུགས་ཆེ་གཏོང་མཁན་གྱི་རྒྱལ་ཁབ་ཞིག་ཡིན་པར་བརྟེན། ཡུལ་དེ་གི་མི་མང་པོ་ཞིག་གིས་ཧྥ་རན་སི་གི་སྐད་ཡིག་གི་བརྒྱུད་ལམ་ནས་བོད་དོན་སྐོར་གོ་རྟོགས་དང་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐོར་ཀྱང་ཤེས་རྟོགས་ཡག་པོ་ཡོད་པའི་ཡུལ་གྲུ་ཞིག་ཆགས་ཡོད་པའང་འགྲེལ་བརྗོད་གནང་འདུག། ཡང་སྤྱི་ཚེས་10ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་ཧྥེ་རི་ཀ་ཟོ་ལོ་གི་སྲས་དང་ཡུལ་དེ་གི་གྲོས་ཚོགས་འཐུས་མི་དུས་ཡུན་རིང་ཤོས་གནང་མྱོང་མཁན་སྲས་དམ་པ་སྐུ་ཞབས་མང་གོ་སུ་ཏོ་བ་ཛ་ལི་ཛི་འདི་ཚེས་9ཉིན་དགུང་གྲངས་95ཐོག་འདས་གྲོངས་སུ་ཕྱིན་པ་དམ་པ་ཁོང་གི་ནང་མི་ལྷན་རྒྱས་དང་རྗེས་འབྲང་པ་ཡོངས་ལ་ཐུགས་གསོ་གསུང་འཕྲིན་ཞིག་བསྩལ་འདུག། གསུང་འཕྲིན་ནང་གོང་ས་མཆོག་གིས་ངོས་ཀྱིས་ཁོང་རང་ཐེངས་འགར་མཇལ་རྒྱུ་གི་གོ་སྐབས་བྱུང་། ཁོང་ལ་མཚོན་ན་ང་དང་བོད་མི་རྣམས་ཀྱི་གྲོགས་པོ་བཟང་པོ་ཞིག་ཡིན་ལ། དགུང་ལོ་95བར་དུ་སྐུ་ཚེ་དོན་དང་ལྡན་པ་བསྐྱངས་གནང་ཡོད་ཅེས་བཀའ་སྩལ་འདུག། སྐུ་ཞབས་མང་གོ་སུ་ཏོ་བེ་དི་ལ་ཛི་མཆོག་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཡོད་མཁན་ཞིག་དང་ལྷག་པར་དུ་སྤྱི་ལོ་2009ལོ་ལ་ལྷོ་ཨ་ཧྥེ་རི་ཀ་གཞུང་གིས་གོང་ས་མཆོག་ལ་མཐོང་མཆན་མ་ཕུལ་བ་ཁར། ཁོང་གིས་སྔ་ཕྱི་རིམ་པ་ཡུལ་དེ་གི་ཆེས་མཐོའི་ཁྲིམས་ཁང་སོགས་ལ་གཏུག་བཤེར་གནང་བ་གི་ཁར། ལྷོ་ཨ་ཧྥེ་རི་ཀ་གཞུང་གི་བྱ་སྤྱོད་དེ་རིགས་ནི་གཙོ་བོ་རྒྱ་ནག་ལ་བསྟུན་མཁས་ཁོ་ན་ཡིན་ཞེས་བརྗོད་པ་རེད། ཡང་དམ་པ་ཁོང་གིས་གོང་ས་མཆོག་དགུང་གྲངས་86ལ་ཕེབས་པའི་གི་འཁྲུངས་སྐར་སྐབས་འཚམས་འདྲི་གནང་བའི་ནང་། གོང་ས་མཆོག་གིས་ཆབ་སྲིད་ཀྱི་འགན་དབང་མི་མང་གིས་བདམས་པའི་དབུ་ཁྲིད་ལ་བསྩལ་ཡོད་ལྟར། དམ་པ་ཁོང་དང་ཁོང་གི་ཆབ་སྲིད་ཚོགས་པ་ནས་དུས་རྟག་ཏུ་བོད་དོན་ལ་རྒྱབ་སྐྱོར་ཡོད་ཅེས་བཀོད་པ་རེད་འདུག། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། མི་རབས་རྗེས་མ་གི་ན་གཞོན་ཚོ་ལ་དེང་དུས་ཀྱི་ཤེས་ཡོན་སློབ་གསོ་དང་མཉམ་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཀྱི་སྐོར་སློབ་ཁྲིད་གནང་རྒྱུ་དེ་གལ་ཆེན་པོ་ཡིན་པ། སྐྱབས་རྗེ་ཀུན་བདེ་གླིང་སྟག་འཚེར་རིན་པོ་ཆེ་མཆོག་གིས་ཨི་ཏི་ཀ་ནང་གོང་ས་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་དང་ཤེས་ཡོན་ལྟེ་གནས་ཁང་ནང་ཆོས་ལུགས་དང་མ་འབྲེལ་བ་གི་བཟང་སྤྱོད་གོང་འཕེལ་གཏོང་ཐབས་སྐོར་གྱི་ལྷན་ཚོགས་ཐོག་བཀའ་སྩལ་གནང་ཡོད་པའི་སྐོར། ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་བ་རིན་པོ་ཆེ་གི་ད་དགོངས་གཞི་རླབས་ཆེན་དང་འབྲེལ་བའི་ཐོག་ལ་ཡང་བགྲོ་གླེང་དེ་འདྲའི་རྩ་ཆེན་པོ་ཞིག་གནང་གི་ཡོད་པ་དང་། གོ་སྒྲིག་གནང་མཁན་ཡོངས་ལ་ཡང་ཐོག་མར་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་རིའི་གྲོང་ཁྱེར་ཨི་ཏི་ཀ་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་དང་འབྲེལ་དཔེ་མཛོད་ཁང་གཅིག་དང་། ཤེས་ཡོན་བསྟི་གནས་ཁང་གཅིག་དབུ་འབྱེད་གནང་བ་དང་འབྲེལ། དེའི་རྗེས་ཉི་མ་གཉིས་རིང་བསྟི་གནས་ཁང་དེ་ཡི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་ཐབས་ཀྱི་ལྷན་ཚོགས་ཤིག་བསྐོང་ཚོགས་གནང་སོང་། ལྷན་ཚོགས་ཐོག་ཆོས་ལུགས་མི་འདྲ་བ་བརྒྱད་ཙམ་གྱི་འགོ་ཁྲིད་20་ཙམ་ནས་མཉམ་ཞུགས་གནང་སྟེ། རང་རང་སོ་སོའི་ཆོས་ལུགས་ནང་བྱམས་སྙིང་རྗེ་གི་རིན་ཐང་དང་ཉམས་ལེན་བྱེད་ཕྱོགས་ཐད་བཀའ་བསྡུར་གནང་སོང་། དེ་ཡང་ལྷན་ཚོགས་ཀྱི་ཉིན་དང་པོའི་ཐོག་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས། རིན་པོ་ཆེ་མཆོག་ནས་༸གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོའི་མཛད་པ་འཕྲིན་ལས་དང་། ལྷག་པར་དུ་ཁོང་གིས་འཛམ་གླིང་སྟེང་འཚེ་མེད་ཞི་བའི་ལམ་གྱི་ཐོག་ནས་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཆོས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་གནང་མཛད་པའི་མཛད་འཕྲིན་ཁག་སྐབས་དེར་ངོ་སྤྲོད་གནང་བ་དང་། མང་ཚོགས་ནས་དེར་སློབ་གཉེར་གནང་ཐུབ་རྒྱུའི་རེ་བ་གནང་གི་ཡོད་ཅེས་སྐབས་དེར་བཀའ་གནང་སོང་། ཕྱོགས་གཅིག་ནས་ང་ཚོ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡང་ད་ཧ་ལས་པའི་དཀའ་ངལ་ཆེན་པོ་ཞིག་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་འཛམ་གླིང་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། ཚན་རིག་ཡར་རྒྱས་འགྲོ་གི་ཡོད་རེད། འཕྲུལ་ལས་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། ཡིན་ན་ཡང་ང་ཚོ་འཛམ་གླིང་ནང་ལོགས་ལ་ཡང་ཕྱོགས་གཅིག་ནས་ཡར་རྒྱས་འགྲོ་གི་ཡོད་རེད། དེ་ལ་ཕྱོགས་གཞན་གཅིག་ནས་ཅིག་མིའི་བསམ་བློ་བཏང་ཕྱོགས་ཀྱི་ཐོག་ལ་དཀའ་ངལ། མི་དང་མིའི་བར་དུ་ལ་དཀའ་ངལ། སྤྱི་ཚོགས་ཀྱི་དཀའ་ངལ། ད་ཧ་ལས་པའི་དཀའ་ངལ་ཆེན་པོ་ཅིག་ནང་ང་ཚོ་བསྡད་རེད། བྱས་ཙང་ད་ལྟ་ཅིག་དམག་འཁྲུག་དང་འཁྲུག་རྩོད་དང་ཅིག་ཐ་ན་མི་སོ་སོའི་བསམ་བློ་བཏང་ཕྱོགས་ཡིན་ན་ཡང་དཔེ་སེམས་ཀྱི་ད་དཀའ་ངལ་ཞེ་པོ་ཅིག་ནང་འཛམ་བུ་གླིང་ལྷུང་བསྡད་ཡོད་རེད། ད་འདི་ཚོ་དཀའ་ངལ་འདི་ད་ང་ཚོ་སུ་གཅིག་ལ་འདོད་པ་ཡོད་མ་རེད། དཀའ་ངལ་འདི་སུ་གཅིག་ལ་མྱོང་འདོད་ཡོད་མ་རེད། དཀའ་ངལ་འདི་སེལ་དགོས་ཀྱི་ཡོད་རེད། ད་སེལ་ཡག་ལ་ཡང་ཕྱི་དཔལ་འབྱོར་དང་འདི་འདྲས་ལ་ཡང་ད་ད་ལྟ་བར་དུ་རེ་བ་བཅོལ་ནས་འགྲུབ་ཐུབ་ཡས་མི་འདུག་ད་དཀའ་ངལ་འདི་སེལ་ཐབས་འདི་གཙོ་བོ་འདི་ང་རང་ཚོ་གི་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་མི་ས་ཡ་སྟོང་ཕྲག་བརྒྱད་དེ་གི་སོ་སོའི་བསམ་བློའི་ནང་ལོགས་ལ་ཡང་བྱམས་པ་དང་བརྩེ་བ་ཟེར་ཡ་དང་གཞན་བཀུར་གྱི་བསམ་བློ་འདི་ཤུགས་ཆེ་རུ་བཏང་ཐུབ་པ་ཡིན་ན། ང་རང་ཚོ་གི་སྤྱི་ཚོགས་ནང་གི་དཀའ་ངལ་མང་པོ་ཞེ་པོ་ཅིག་དེ་སེལ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། དཀའ་ངལ་རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་གནང་བ་རེད། འཛམ་གླིང་ནང་ལ་དཀའ་ངལ་མང་པོ་ཅིག་ད་རང་བྱུང་གི་དཀའ་ངལ་མང་པོ་ཅིག་ཡོད་རེད། ས་ཡོམ་དང་ཆུ་གི་གནོད་སྐྱོན་དང་ཡོད་རེད། ད་དེ་ཚོ་ང་ཚོ་བྱས་ཡོད་མ་རེད་མ་གཏོགས་དཀའ་ངལ་མང་པོ་ཞེ་པོ་ཅིག་མིས་བཟོས་པ་དེ་ཡིན་ཙང་། མིས་བཟོས་པའི་དཀའ་ངལ་དེ་ང་ཚོ་བྱམས་བརྩེའི་ཐོག་ནས་སེལ་ཐུབ་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། དེ་བཞིན་རིན་པོ་ཆེ་མཆོག་གིས་ཐེངས་འདིའི་ལྷན་ཚོགས་བརྒྱུད་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྐོར་གོ་རྟོགས་སྤེལ་རྒྱུ་ཙམ་མ་ཡིན་པར། མི་རབས་གཞོན་པ་ཚོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་ཤེས་ཡོན་སློབ་གསོའི་ནང་SEE Learning་ལྟ་བུ་ཕྱི་དངོས་པོའི་ཐོག་མ་ཡིན་པར། ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་དང་བཟང་སྤྱོད་ཀྱི་སྐོར་ཆོས་དང་མ་འབྲེལ་བའི་ཐོག་ནས་སློབ་ཚན་སྤྲད་རྒྱུ་དེ་གལ་ཆེན་པོ་ཡིན་པ་བཀའ་གནང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་ད་དེ་འདྲ་བའི་བཟང་སྤྱོད་དེ་དག་ཆོས་དང་འབྲེལ་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ཆོས་ཁས་མ་ལེན་ཡིན་ན་མ་ཁྱབ་པ། ད་ག་ནང་བཞིན་ཆོས་དང་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ཆོས་ལུགས་ག་རེའི་དབང་དུ་བྱས་ནས་འཛམ་གླིང་ཀུན་ཁྱབ་ཀྱི་འགྲེལ་བཤད་བརྒྱབ་པ་དེ་ཡང་དཀའ་ངལ་ཅིག་ཆགས་ཡོད་རེད། རེད་བ། དེ་འདྲ་ཡིན་དུས་ད་འགྲོ་བ་མི་ལ་ལྷན་སྐྱེས་ལ་དགོས་མཁོ་ཡོད་པའི་ཆ་ནས་ཁེ་ཕན་ཡོད་པའི་ཆ་ནས་འདིའི་ཆ་ནས་སློབ་གསོ་སྐྱོན་ཡག་དང་ཤེས་ཡོན་གྱི་ལམ་ལུགས་རང་གི་ཐོག་ནས་ཨ་ནི་དེ་འདྲ་ཅིག་ཡོང་ཡག་ལ་ཡ་ད་ལོ་མང་པོའི་གོང་ནས་དགོངས་བཞེད་རླབས་ཆེན་དང་མཛད་པ་མང་པོ་ཅིག་བསྐྱངས་པ་རེད། འདི་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་པ་རེད་ལ། ལྷག་པར་དུ་སྟོང་ལོ་གསར་པ་ཨ་ནི་ཤར་བ་ནས་བྱས་དམིགས་བསལ་གྱི་འདིའི་ཐོག་ལ་ཡ་ད་མཛད་འགན་ཞེ་པོ་ཅིག་བསྐྱངས་ནས་ཨ་ནི་ད་ལྟ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་ལ་བརྟེན་ནས་ད་ད་ལྟ་དེ་འདྲ་བའི་ཤེས་ཡོན་དང་འབྲེལ་བའི་SEE Learning་ཟེར་དེ་འདྲ་གི་ད་རླབས་ཆེན་གྱི་སློབ་ཚན་གྱི་བསླབ་གཞི་དེ་འདྲ་ཞིག་གྲུབ་བསྡད་ཡོད་རེད། འོ་ད་རྒྱལ་བ་རིན་པོ་ཆེ་འདི་འདྲ་བའི་དགོངས་བཞེད་རླབས་ཆེན་དེ་ཚོ་ད་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་དང་མ་འོངས་པའི་ཅིག་མི་རབས་ནས་མི་རབས་ལོ་བརྒྱ་ཕྲག་དང་སྟོང་ཕྲག་ལ་ཡང་འཛམ་གླིང་བདེ་ཞིང་སྐྱིད་པ་ཡོང་ཡག་གི་རླབས་ཆེན་གྱི་དགོངས་བཞེད་དེ་འདྲ་ཞིག་ཡིན་པ་ཡིན་དུས། ད་དེ་འདྲ་བའི་ཅིག་SEE Learning་དང་དེ་ཚོའི་ཐོག་ལ་ཡང་ཨ་ནི་ང་རང་ཚོའི་དེ་ཐུགས་སྣང་གི་ཐོག་ནས་ཨ་ནི་ཅིག་དེ་ཚོའི་ཐོག་ལ་ཡང་ང་ཚོས་ཞབས་འདེགས་ཤིག་སྒྲུབ་ཐུབ་རོགས་གནང་ན་ཨ་ནི་འཛམ་བུ་གླིང་སྤྱི་ལ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་འོ་ལགས་སོ། ཨ་ནི་མཐའ་དོན་འདི་ལ་ཡང་རྒྱལ་བ་རིན་པོ་ཆེའི་དགོངས་བཞེད་རླབས་ཆེན་དེ་དག་མངོན་འགྱུར་ཡོང་བ་དང་། ཨ་ནི་ཅིག་འཛམ་བུ་གླིང་ཆོས་ལུགས་མཐུན་སྒྲིལ་རེད། འཛམ་གླིང་ཞི་བདེ་ཡོང་བའི་སྨོན་འདུན་ཞུ་གི་ཡོད། ཨ་ནི་བགྲོ་གླེང་ལམ་ལྷོང་དང་ལེགས་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡོད། གཞི་རྩའི་ཐེངས་འདིའི་ཉིན་གཉིས་རིང་གི་ལྷན་ཚོགས་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་དཔེ་མཛོད་དང་ཤེས་ཡོན་བསྟི་གནས་ཁང་ནང་གོ་སྒྲིག་ཞུས་པ་ལྟར། བསྟི་གནས་ཁང་དེ་ཡི་དམིགས་ཡུལ་གཙོ་བོ་ནི་ཚན་རིག་པ་དང་ནང་ཆོས་སློབ་གཉེར་བ་ཕན་ཚུན་མཉམ་གནས་ཡོང་རྒྱུ་དང་། ལྷག་པར་དུ་བསྟི་གནས་ཁང་དེ་ཡི་བརྒྱུད་ནས་ནང་པ་སངས་རྒྱས་པའི་ཆོས་དང་ལྟ་གྲུབ་སོགས་ཀྱི་དོ་དབྱིངས་ཡོད་མཁན་མ་འོངས་པར་གཞོན་སྐྱེས་སློབ་གཉེར་བ་དང་ཞིབ་འཇུག་པ། རྩོམ་པ་པོ་བཅས་ལ་ཕན་ཐོགས་ཡོང་སླད་ཆེད་འཛུགས་གནང་པ་ཞིག་རེད་འདུག་ཨི་ཐ་ཀ་ས་གནས་ནས་པར་པ་ནོར་བདེ་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གིས་ཨི་སི་ཏོ་ནི་ཡ་གི་སྲིད་བློན་དང་མཇལ་འཕྲད་དང་གལ་ཆེའི་ཚོགས་འདུ་ཐོག་མཉམ་ཞུགས་གནང་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་རྫ་སྣེ་ཚང་དོན་གྲུབ་བཀྲ་ཤིས་ལགས། དེ་བཞིན་སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་གིས་ཡུ་རོབ་ཁུལ་གྱི་རྒྱལ་ཁབ་ཨི་སི་ཏོ་ནི་ཡ་གི་ནང་ཟླ་འདིའི་སྤྱི་ཚེས་6་དང་7་ཉིན་གཉིས་ཀྱི་རིང་གོ་ལ་ཧྲིལ་པོ་གུ་ཡངས་སྲིད་གཞུང་གི་མཛའ་འབྲེལ་ལྷན་ཚོགས་ཐོག་མཉམ་ཞུགས་དང་། ཡུལ་དེ་གི་སྲིད་བློན་ལྕམ་ཁ་ཇ་ཁ་ལ་སི་མཆོག་དང་མཇལ་འཕྲད་གནང་ནས་འཚམས་འདྲིར་མཇལ་དར་ཕུལ་བ་དང་སྦྲགས། ཚོགས་ཆེན་འདི་ལ་བོད་མི་སྐུ་ཚབ་ཀྱིས་ཕེབས་དགོས་དོན་སོགས་ཀྱི་སྐོར་སྙན་སེང་ཞུས་འདུག་ སྤྱི་འཐུས་རྣམ་པ་ཚོ་ཡང་ཐེངས་འདིར་ཨི་སི་ཏོ་ནི་ཡ་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་དང་འཛིན་སྐྱོང་བརྡ་འཕྲིན་ཤེས་ཡོན་སྡེ་ཚན་གྱི་ལས་བྱེད་ཁག་ཅིག་དང་མཇལ་འཕྲད་གནང་འདུག་ཁར། སྲིད་ཀྱི་མཛའ་འབྲེལ་ལྷན་ཚོགས་ཞེས་པའི་ཚོགས་ཆེན་སོགས་ནང་མཉམ་ཞུགས་གནང་ནས་རྒྱལ་ཁབ་འདྲ་མིན་ནས་ཆེད་ཕེབས་གནང་བའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་མང་གི་སྐུ་ཚབ་མང་པོ་དང་ལྷན་དུ་མཇལ་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གནད་དོན་སྐོར་གླེང་སློང་གནང་བ་མ་ཟད། བོད་མི་མང་སྤྱི་འཐུས་ལྷན་ཚོགས་གཙོ་བོ་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ངོ་སྤྲོད་གནང་འདུག། སྟོབས་ཆེན་རྒྱལ་ཁབ་20གིས་འཇིགས་སྐུལ་དང་དྲག་ཤུགས་ལ་བརྟེན་ནས་གཞན་གྱི་མངའ་ཁོངས་དང་བདག་དབང་ལ་གནོད་སྐྱོན་གཏོང་ན་འགྲིག་ཐབས་མེད་པ་མང་མོས་ཐོག་ཡོངས་ཁྱབ་བསྒྲགས་གཏམ་སྤེལ་འདུག། གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལེགས་སྦྱར་སྐད་དུ་ཝ་སུ་དེ་བ་ཀུ་ཏུམ་བ་ཀམ་ཞེས་འཛམ་གླིང་ནི་ཁྱིམ་ཚང་གཅིག་ཡིན་ཞེས་བརྗོད་ཚིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བསྐོང་ཚོགས་གནང་བའི་སྟོབས་ཆེན་རྒྱལ་ཁབ་20ཡི་ཚོགས་ཆེན་G20དེ་བཞིན་འདི་ཚེས་10ཉིན་མཇུག་སྒྲིལ་གནང་སྟེ། ཡོངས་ཁྱབ་ཀྱི་བསྒྲགས་གཏམ་ཞིག་སྤེལ་བའི་ནང་། སྟོབས་ཆེན་རྒྱལ་ཁབ་20ཡི་འགོ་ཁྲིད་ཚོ་ནི་འཛམ་གླིང་གཅིག་ཁྱིམ་ཚང་གཅིག་མ་འོངས་མདུན་སྐྱོད་གཅིག་གི་ཐོག་མཉམ་སྐྱོད་བྱེད་རྒྱུ་ཡིན་པ་བསྒྲགས་ཏེ། དེ་རིང་ང་ཚོས་ཐག་གཅོད་གང་བྱས་པ་དེ་ཡིས་མ་འོངས་འཛམ་གླིང་དང་ཐད་ཀར་འབྲེལ་བ་ཆགས་ཡོད་པ་མ་ཟད། ད་ལྟའི་ཆར་འཛམ་གླིང་ནང་དམག་འཁྲུག་དང་རྩོད་རྙོག་འབྱུང་བཞིན་པ་རྣམས་ལ་ཧ་ཅང་གི་བློ་འཚབ་ཡོད་པ་བརྗོད་དེ། ཡུཀ་རེན་དམག་འཁྲུག་གི་སྐོར་རྒྱལ་ཁབ་20ཡིས་དེ་སྔོན་སྦ་ལི་རུ་གོ་བསྡུར་བྱས་པའི་ཕྱིར་དྲན་གྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་གྲོས་འཆམ་བྱུང་བའི་ཁག་རྒྱལ་ཁབ་སོ་སོའི་ལངས་ཕྱོགས་དང་གྲོས་ཆོད་ཁག་ནན་བརྗོད་བྱས་འདུག་པ་མ་ཟད། ཚང་མས་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དང་མཐུན་པའི་སྒོ་ནས་འཇིགས་སྐུལ་དང་དྲག་ཤུགས་ལ་བརྟེན་ནས་གཞན་གྱི་མངའ་ཁོངས་དང་བདག་དབང་། དེ་བཞིན་རང་བཙན་ལ་གནོད་སྐྱོན་བཏང་ན་འགྲིག་ཐབས་མེད་པ་མ་ཟད། ངེས་པར་དུ་སྔོན་འགོག་བྱེད་དགོས་པ་བརྗོད་འདུག། འོན་ཀྱང་གོང་ཞུས་བསྒྲགས་གཏམ་ནང་དྲག་ཤུགས་ཀྱི་བརྒྱུད་ནས་གཞན་གྱི་མངའ་ཁོངས་ཀྱི་ཁེ་ཕན་རྩོད་ལེན་བྱེད་པར་ངོ་རྒོལ་བྱས་ཡོད་ཚུལ་བརྗོད་པ་ལས། ཐད་ཀར་ར་ཤི་ཡའི་བཙན་འཛུལ་སྐོར་གླེང་སློང་བྱས་མེད་པ་རེད། གནད་དོན་དེའི་ཐད་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation་ཉམས་ཞིབ་ལྟེ་གནས་ཁང་གི་ཚོགས་གཞོན་དང་ཕྱི་སྲིད་ཉམས་ཞིབ་པ་སྐུ་ཞབས་Harsh Pant་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། A day before that declaration happened. ནུབ་ཕྱོགས་དང་ར་ཤི་ཡ་གཉིས་བར་རྣོ་ངར་ཅན་གྱི་དུས་སྐབས་འདིར་རྒྱ་གར་ནི་གལ་འགངས་ཆེན་པོ་ཆགས་ཡོད་ལ། ཕྱོགས་གཉིས་བར་བར་བརྒལ་བྱེད་ཐུབ་པའི་ནུས་པ་དེ་ཡང་རྒྱ་གར་ལ་ཡོད། མང་པོ་ཞིག་གིས་ད་རེས་ཚོགས་ཆེན་ཐོག་མང་མོས་ཀྱི་ཐོག་ནས་བསྒྲགས་གཏམ་སྤེལ་རྒྱུ་ཁག་པོ་ཡིན་པ་ཚོད་དཔག་གནང་ཡོད་ཀྱང་། མཐའ་མ་དེར་ཡོངས་ཁྱབ་ཀྱི་བསྒྲགས་གཏམ་དེ་སྤེལ་ཐུབ་པ་བྱུང་ཡོད། འོན་ཀྱང་དེའི་ནང་ར་ཤི་ཡ་ལ་ཐད་ཀར་ཚིག་རྩུབ་དང་སྐྱོན་བརྗོད་རིགས་བྱས་མེད་པ་གསལ་པོ་རེད་ལ། ར་ཤི་ཡ་ཡི་ངོས་ནས་ཀྱང་བསྒྲགས་གཏམ་གྱི་ནང་དུ་རྡུལ་ཕྲན་མཚོན་ཆ་བཀོལ་སྤྱོད་དང་འབྲེལ་བའི་འཇིགས་སྐུལ་རིགས་བྱས་མི་ཆོག་པའི་གནད་དོན་དེ་ཡང་ཁས་ལེན་བྱས་ཡོད་པས། གང་ལྟར་ད་རེས་བསྒྲགས་གཏམ་ནང་དུ་ཕྱོགས་གཉིས་ཀ་ཡི་དགོས་མཁོ་མང་པོ་ཞིག་གླེང་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་གནང་བྱུང་། རྒྱལ་ཁབ་20ཡི་ཚོགས་ཆེན་ཐོག་ཡོངས་གྲགས་ཀྱི་གནས་ཚུལ་ཞིག་ནི། རྒྱལ་ཁབ་55ལས་བསྡུས་པའི་ཨ་ཧྥེ་རི་ཁའི་མཐུན་ཚོགས། African Union། དེ་བཞིན་G20གི་ཚོགས་མི་ཁོངས་སུ་བཅུག་ཡོད་པ་སྲིད་བློན་མོ་དི་ཡིས་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་མ་ཟད། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་སྲིད་བློན་མོ་དི་ཡིས་གསུང་བཤད་གནང་བའི་ནང་། ཏོག་དབྱིབས་ནད་དུག་དང་ཡུཀ་རེན་དམག་འཁྲུག་སོགས་ཀྱིས་འཛམ་གླིང་ཁྱོན་ཡོངས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཏེ། རྒྱལ་ཁབ་ཕན་ཚུན་བར་གྱི་ཡིད་ཆེས་དང་འབྲེལ་ལམ་སོགས་ཇེ་སྡུག་ཏུ་སོང་བའི་དུས་སྐབས་འདིར། ཚང་མས་མཉམ་རུབ་ཀྱིས་ནུས་ཤུགས་གོང་འཕེལ་དང་བདེ་འཇགས་སྲུང་སྐྱོབ། དྲག་སྤྱོད་རིང་ལུགས་ལ་ཕར་རྒོལ། དེ་བཞིན་འཕྲོད་བསྟེན་ཡར་རྒྱས་སོགས་ཀྱི་ཐོག་ཤུགས་སྣོན་རྒྱག་དགོས་པ་འབོད་སྐུལ་ཞུས་གནང་ཡོད་པ་རེད། ཡང་ད་རེས་ཚོགས་ཆེན་ཐོག་རྒྱལ་ཁབ་ཚང་མས་གོ་ལའི་གནམ་གཤིས་འགྱུར་ལྡོག་ཕྱིན་ཏེ་ཚ་དྲོད་མུ་མཐུད་འཕེལ་བཞིན་པ་ཧ་ཅང་གི་བློ་འཚབ་ཡོད་པ་བརྗོད་དེ། ཡོངས་ཁྱབ་བསྒྲགས་གཏམ་གྱི་དོན་ཚན་33གྱི་ནང་། 2030ལོར་སླེབས་དུས་སའི་གོ་ལའི་ཁྱོན་ཡོངས་ཀྱི་ལྗང་ཁང་གི་རླངས་རྫས། Greenhouse Gas། བརྒྱ་ཆ་43ཉུང་དུ་གཏོང་དགོས་པ་བརྗོད་འདུག། རྒྱ་གར་བྱང་ཤར་ཨ་སམ་མངའ་སྡེ་ནང་གནས་སྡོད་ཁོར་ཡུག་ཉམས་ཞིབ་པ་མིར་ཛ་ར་མིན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། In terms of the relations with China, འདི་ལྟ་བུའི་མང་མོས་ཀྱི་ཐོག་ནས་བསྒྲགས་གཏམ་སྤེལ་བར་རྒྱ་གར་གྱིས་བོད་ཀྱི་ཁོར་ཡུག་ཙམ་མིན་པར་གནད་དོན་མང་པོ་ཞིག་གི་ཐོག་ཕྱོགས་སུ་མ་ལྷུང་བའི་སྒོ་ནས་གནས་དགོས་པ་ཆགས་ཡོད། ལྷག་དོན་དུ་ད་རེས་བསྒྲགས་གཏམ་ནང་དུ་ཧི་མ་ལ་ཡའི་རི་རྒྱུད་ཚུད་པའི་རྒྱ་གར་གྱིས་བོད་ཀྱི་ཁོར་ཡུག་ཙམ་མིན་པར་གནད་དོན་མང་པོ་ཞིག་གི་ཐོག་གཞན་ལ་མ་བསྟུན་ཀ་མེད་བྱུང་ཡོད། ལྷག་དོན་དུ་ད་རེས་བསྒྲགས་གཏམ་གྱི་ནང་དུ་ཧི་མ་ལ་ཡའི་རི་རྒྱུད་ཚུད་པའི་ལྷོ་ཨེ་ཤི་ཡའི་ཡུལ་ལུང་དེ་དག་གི་ཁོར་ཡུག་དང་འབྲེལ་བའི་དཀའ་སྡུག་རྣམས་མང་མོས་ཀྱི་ཐོག་ནས་གྲོས་བསྡུར་བྱས་པ་ཡིན་ན། མ་འོངས་པར་དེ་དག་སྲུང་སྐྱོབ་ཡོང་བར་ཕན་ཐོགས་ཡོད་ཅེས་བརྗོད་བྱུང་། ཡང་བསྒྲགས་གཏམ་གྱི་དོན་ཚན་16གི་ནང་། ཚང་མས་མཉམ་འབྲེལ་སྲིད་ཇུས་ལག་བསྟར་བྱེད་ཤུགས་ཆེ་རུ་བཏང་སྟེ། 2030ལོའི་རྒྱུན་གནས་ཐུབ་པའི་ཡར་རྒྱས་ཀྱི་ལས་གཞིའི་ཕྱོགས་སུ་བསྐྱོད་རྒྱུ་ཡིན་པ་བསྒྲགས་འདུག་པ་མ་ཟད། བསྒྲགས་གཏམ་ནང་ལས་གཞི་འདི་ནི་གནམ་གཤིས་འགྱུར་ལྡོག་དང་དཔལ་འབྱོར་གང་གི་ཆ་ནས་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱས་འདུག། ཡང་གནད་དོན་དེའི་ཐད་ཐའེ་ཝན་དང་ཨེ་ཤེ་ཡའི་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས། ད་རེས་ཡོངས་ཁྱབ་བསྒྲགས་གཏམ་དེ་ཡིས་རྒྱ་གར་གྱི་ཡར་རྒྱས་ཀྱི་གྲུབ་འབྲས་ངོམ་ཐུབ་པ་བྱུང་ཡོད་པ་མ་ཟད། རྒྱ་གར་གྱི་གྲོས་མོལ་གྱི་རྩལ་དང་སྟོབས་ཤུགས་ཇེ་ཆེར་སོང་བ་གསལ་སྟོན་བྱས་ཡོད་པའི་ཁར། འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་མང་པོ་ཞིག་གིས་གོ་ལའི་སྡིངས་ཆའི་ཐོག་རྒྱ་གར་ལྷན་དུ་མདུན་སྐྱོད་བྱེད་རྒྱུ་ཡི་འདུན་སེམས་ཆེན་པོ་ཡོད་པ་གསལ་སྟོན་བྱས་ཡོད་ཅེས་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་བརྗོད་བྱུང་། ཡང་ད་རེས་ཚོགས་ཆེན་གྱི་ཞོར་དུ་དཀྱིལ་ཤར་ཨེ་ཤེ་ཡ་དང་ལྷོ་ཨེ་ཤེ་ཡ་གཉིས་ལ་འབྲེལ་མཐུད་ཐུབ་པའི་མེ་འཁོར་ལྕགས་ལམ་དང་གྲུ་གཟིངས་འབབ་ཚུགས་བཅས་ཀྱི་ཐོག་ལ་གོ་བསྡུར་བྱུང་འདུག་པ་མ་ཟད། འདི་ནི་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་ལ་ཁ་གཏད་ཞིག་ལ་ངོས་འཛིན་གནང་བཞིན་འདུག། གཞན་ཡང་སྤྱི་ཟླ་9པའི་ཚེས་9ནས་10བར་ཉིན་གྲངས་གཉིས་རིང་གི་G20ཚོགས་ཆེན་ཐོག་རྒྱ་གར་གྱི་སྲིད་བློན་མོ་དི་ཡིས་རྒྱ་ནག་དང་ར་ཤི་ཡ་ཕུད། ཨ་རི་ཚུད་པའི་རྒྱལ་ཁབ་15ལྷག་གི་སྲིད་བློན་དང་སྲིད་འཛིན་ལྷན་དུ་Bilateral Talk་ ཕྱོགས་གཉིས་ཀྱི་དཔལ་འབྱོར་དང་དམག་དོན། ཚོང་འབྲེལ་སོགས་ཀྱི་ཐོག་བཀའ་བསྡུར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་གར་གྱི་G20་སྟེ་དཔལ་འབྱོར་ཡར་རྒྱས་ཀྱི་རྒྱལ་ཁབ་20་གི་ཚོགས་ཆེན་ཐོག་བོད་ཀྱི་གནད་དོན་ནི་གལ་ཆེ་ཞིག་ལ་ངོས་འཛིན་གནང་ཡོད་པ་འབྲེལ་ཡོད་ཉམས་ཞིབ་པས་འགྲེལ་བརྗོད་གནང་འདུག་གནས་ཚུལ་འདིའི་སྐོར་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཐེངས་འདིའི་རྒྱལ་ཁབ་20་ཡི་ཚོགས་ཆེན་ཐོག་ཡོངས་གྲགས་ཀྱི་གནས་ཚུལ་ཞིག་ནི། རྒྱལ་ཁབ་55་ལས་འདུས་པའི་ཨ་ཧྥེ་རི་ཁའི་མཐུན་ཚོགས། African Union། དེ་བཞིན་G20་གི་ཚོགས་མིའི་ཁོངས་སུ་བཅུག་ཡོད་པ་སྲིད་བློན་མོ་དི་ཡིས་ཡོངས་ཁྱབ་གསལ་བསྒྲགས་གནང་སོང་། ཐེངས་འདིའི་ཚོགས་ཆེན་ཐོག་རྒྱལ་ཁབ་ཁག་གི་སྲིད་འཛིན་དང་སྲིད་བློན། སྐུ་ཚབ་རྣམ་པ་ཚུད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་སྤྱི་ཁྱབ་དྲུང་ཆེ། འཛམ་གླིང་དངུལ་ཁང་ལྷན་ཚོགས་ཀྱི་གཙོ་འཛིན། འཛམ་གླིང་ཚོང་འབྲེལ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ། དེ་བཞིན་ཨ་ཧྥེ་རི་ཁའི་མཐུན་ཚོགས་ཀྱི་ཚོགས་གཙོ་སོགས་གོ་ལ་ཁྱོན་ཡོངས་ཀྱི་གནད་ཡོད་མི་སྣ་ཚོ་རྒྱལ་ས་ལྡི་ལིར་ལྷན་འཛོམས་ཐུབ་པ་འདི་ནི་རྒྱ་གར་གསར་པའི་མདུན་སྐྱོད་ཀྱི་ལམ་བུ་འཛམ་གླིང་ཡོངས་ལ་ངོམ་ཐུབ་པ་བྱུང་ཡོད། དེ་སྔོན་BBC་གསར་ཁང་ནང་ཕྱག་ལས་གནང་མྱོང་མཁན་རྒྱ་གར་ཉམས་ཞིབ་པ་སྐུ་ཞབས་ཨ་དིལ་བྷྲ་ལགས་ཀྱིས་གོང་ཞུས་གནད་དོན་དེ་དང་འབྲེལ་བའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། India has already made its position quite clear on Tibet by hosting one of the G20 events in Arunachal Pradesh. དེ་སྔོན་སྤྱི་ཟླ་3་པའི་ནང་རྒྱ་གར་གྱི་ས་མཚམས་ས་ཁུལ་ཨ་རུ་ན་ཅལ་མངའ་སྡེའི་ནང་རྒྱལ་ཁབ་20་ཡི་ཚོགས་འདུ་སྐོང་ཚོགས་གནང་བ་དེས། རྒྱ་གར་གྱིས་བོད་དུ་འཛིན་པའི་ལངས་ཕྱོགས་ཧ་ལམ་གསལ་པོ་བཟོས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་ས་ཁུལ་བདག་དབང་ཐད་བློ་འཚབ་བྱེད་ཡུལ་ཞིག་ཏུ་གྱུར་ཡོད། ད་རེས་ལྡི་ལིར་སྐོང་ཚོགས་གནང་བའི་ཚོགས་ཆེན་ཐོག་བོད་དོན་སྐོར་དམིགས་བསལ་འབུར་ཐོན་བྱས་མེད་ཀྱང་། ཨ་རུ་ན་ཅལ་དང་ས་མཚམས་སྐོར་གླེང་བའི་སྐབས། རྒྱ་གར་གྱིས་བོད་དེ་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་གནང་མུས་ཡིན། ལྷག་དོན་དུ་དེ་རིང་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་ཞིག་གིས་ཚོགས་ཆེན་དང་འབྲེལ་བའི་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ད་རེས་ཚོགས་ཆེན་ཐོག་མ་བཅར་བའི་རྒྱུ་མཚན་གཅིག་ནི། རྒྱ་གར་གྱིས་ཨ་རུ་ན་ཅལ་མངའ་སྡེའི་ཁུལ་དུ་G20་ཚོགས་འདུ་སྐོང་ཚོགས་གནང་བའི་རྐྱེན་གྱིས་ཡིན་པ་བརྗོད་འདུག་མདོར་ན། བོད་ནི་རྒྱ་གར་དང་རྒྱ་ནག་གཉིས་ཀྱི་ཕྱི་འབྲེལ་ལ་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད། ཡང་དེའི་ཐད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱལ་སྤྱིའི་འབྲེལ་ལམ་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས། རྒྱ་ནག་གི་སྲིད་འཛིན་བཅར་མིན་ལ་མ་ལྟོས་པར། རྒྱ་གར་གྱིས་ད་རེས་འདི་ལྟ་བུའི་ཚོགས་ཆེན་ཞིག་སྐོང་ཚོགས་གནང་བ་འདི་ནི་རྒྱལ་ཁབ་རང་ཉིད་ཀྱི་གཟི་བརྗིད་ཡིན་པ་མ་ཟད། སྲིད་བློན་མོ་དི་ཡི་སྣེ་ཁྲིད་འོག་རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་ཚུད་པའི་རྒྱ་གར་གྱི་ཕྱི་སྲིད་ལ་ད་སྐབས་འགྱུར་བ་ཆེན་པོ་འགྲོ་བཞིན་ཡོད་པའི་དུས་སྐབས་འདིར། བོད་མིའི་ངོས་ནས་གོ་སྐབས་དམ་འཛིན་བྱ་རྒྱུ་གལ་ཆེ་ཡིན་པ་གསུངས་བྱུང་། རྒྱ་གར་གྱིས་ད་བོད་དོན་ཐོག་ལ་རེད་བ་ལ། ད་ལྟ་གི་གནས་བབ་ནང་ལ་ཁོར་ཡུག་ནང་ལོགས་ལ་ཡ་ག་འདྲས་ཆགས་འདུག་ཟེར་ན། རྒྱ་གར་གྱི་སློབ་སྟོན་པ་ཡིན་ནའི་རེད། སྲིད་བྱུས་པ་ཡིན་ནའི་རེད། མང་པོ་ཅིག་གི་བསམ་ཚུལ་ག་རེ་ཤུགས་ཆེན་པོ་འདུག་ཟེར་ན། རྒྱ་ནག་ལ་ཡང་ང་ཚོ་གི་ཆབ་སྲིད་དེ་revisit བྱེད་དགོས་འདུག་བསྐྱར་ཞིབ་ཅིག་ལྟ་དགོས་འདུག་བོད་དོན་སྒང་ལ་བསྐྱར་ཞིབ་ཅིག་ལྟ་དགོས་འདུག་ཨ་ནི་རྒྱ་ཆེ་གི་སྲིད་བྱུས་སྒང་ལ་བསྐྱར་ཞིབ་ཅིག་ལྟ་དགོས་འདུག་ཟེར་ན། འདི་གས་ལབ་དུས་ཙམ་པ་འདི་སྐད་ཤུགས་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་ད་ད་ལྟ་གི་གནས་ཚུལ་སྒང་ལ་ད་དུང་ཤུགས་ཆེ་རུ་འགྲོ་གི་རེད་ལ། ད་དེ་འདྲའི་ཅིག་གོ་སྐབས་ཅིག་ཡོད་དུས་ཙམ་པ་ཏན་ཏན་རྒྱ་གར་གཞུང་ཡིན་ནའི་རེད། རྒྱ་གར་དམངས་ཡིན་ནའི་རེད། དོ་སྣང་དེ་གང་ཅིའི་ཐོག་ལ་བོད་ལ་ཤུགས་ཆེ་སྤྲད་ཀྱི་འདུག་ལ། རང་བཞིན་གྱིས། འདི་ཡང་བོད་ང་ཚོའི་ལ་གོ་སྐབས་ཤིག་རེད་བསམ་གྱི་འདུག་གོ་སྐབས་དེ་ང་ཚོས་ཀྱིས་འཇུས་ཐུབ་དང་མ་ཐུབ་ག་འདྲས་བྱེད་དང་མ་བྱེད་དེ་ང་ཚོའི་རག་ལས་རེད་ལ། ཡང་དེ་དང་ཕྱོགས་མཚུངས་ད་རེས་ཚོགས་ཆེན་དེ་མ་ཚོགས་གོང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གཙོས་པའི་ཨོ་གླིང་བོད་དོན་ལས་འགུལ་ཁང་དང་། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་སོགས་བོད་དོན་རྒྱབ་སྐྱོར་བ་ཚོས་G20་ཚོགས་ཆེན་ཐོག་བོད་དོན་གླེང་སློང་དགོས་པར་ཞུ་སྐུལ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་རྒྱ་ནག་གཞུང་ནས་བོད་ཀྱི་ཡར་ཀླུང་གཙང་པོ་གི་ཐོག་ཆུ་མཛོད་ཆེན་པོ་ཞིག་གསར་རྒྱག་མཛད་འཆར་ལ་ཁ་གཏད་གདོང་ལེན་གནང་ཚུལ། རྒྱ་གར་དབུས་གཞུང་གིས་མངའ་སྡེ་དེའི་ནང་རྒྱག་པའི་ཡར་ཀླུང་གཙང་པོ་གི་ཆུ་སྨད་གསུམ་ཐོག་ཆུ་རགས་རྒྱག་དགོས་པ་གྲོས་འཆར་བཏོན་གནང་སྐོར་གཟའ་ལྷག་པ་ཉིན་མངའ་སྡེ་གི་གྲོས་ཚོགས་ལ་གསུངས་འདུག The Times of India་ཞེས་པའི་རྒྱ་གར་གྱི་ཚགས་པར་སོགས་ཀྱིས་གནས་ཚུལ་སྤེལ་དོན་ལྟར་ན། ཨ་རུ་ན་ཅལ་མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་ལམ་བོ་ཏ་ཡང་ལགས་ཀྱིས་གོང་ཞུས་གནད་དོན་ཐོག་བཀའ་བསྡུར་གནང་རྒྱུ་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་གོང་ཞུས་གནས་ཚུལ་འདི་བརྗོད་ཁར། རྒྱ་ནག་གཞུང་གི་ལོ་ལྔ་ཅན་གྱི་འཆར་འགོད་ཐེངས་14་པ་གི་ནང་ཨ་རུ་ན་ཅལ་མངའ་སྡེ་གི་ནང་རྒྱག་པའི་གསུམ་གྱི་ཆུ་སྟོད་ཡར་ཀླུང་གཙང་པོ་གི་ཐོག་གློག་ཤུགས་མེ་ག་ཝཊ་700,000་ཐུབ་ཀྱི་ཆུ་ཤུགས་གློག་ཁང་གསར་པ་ཆེན་པོ་ཞིག་རྒྱག་ཐུབ་ཀྱི་ཐག་གཅོད་བྱས་ཡོད་སྐོར་མངའ་སྡེ་གྲོས་ཚོགས་ཐོག་གསུངས་པ་མ་ཟད། རྒྱ་ནག་གིས་ཡར་ཀླུང་གཙང་པོ་གི་ཆུ་སྟོད་ལ་ཆུ་མཛོད་ཆེན་པོ་ཞིག་གསར་རྒྱག་མཛད་འཆར་དེས་མ་འོངས་པར་རྒྱུག་ཆུ་དེ་གི་ཆུ་གཤམ་ལ་གནས་པའི་རྒྱ་གར་དང་བང་ག་ལ་དེཤ་སོགས་རྒྱལ་ཁབ་ཁག་ལ་གནོད་སྐྱོན་ཚབས་ཆེ་གཏོང་སྲིད་པ་ཐུགས་འཚབ་ཆེན་པོ་ཡོད་པའི་དགོངས་ཚུལ་བསྟན་གནང་འདུག་ཡང་ཁོང་གིས་གནད་དོན་འདིའི་སྐོར་རྒྱ་གར་དབུས་གཞུང་གི་ལྷན་དུ་གྲོས་མོལ་རིམ་པ་མང་པོ་གནང་བ་དང་ཡང་རྒྱ་ནག་གིས་རྒྱ་གར་ལ་ཉེན་ཁ་བཟོ་བཞིན་པ་དེའི་སྐོར་བྷ་ཧ་མ་ཕུ་ཏྲའང་ཡར་ཀླུང་གཙང་པོ་གི་འགན་འཛིན་ཚོགས་ཀྱི་ལྷན་དུ་ཡང་བཀའ་བསྡུར་གནང་སྐོར་གསུངས་འདུག་ཨ་རིའི་ནིའུ་ཡོག་ཏུ་མདའ་ནང་སློབ་གྲྭ་གི་བོད་རིགས་སློབ་མ་ལོ་ཆུང་གྲངས་74་ལ་ཟླ་བ་གཉིས་རིང་བོད་ཀྱི་སྐད་ཡིག་དང་རིག་གཞུང་གི་འཛིན་གྲྭ་ཚུགས་པ་དེས་སློབ་ཕྲུག་ཚོ་ལ་ཕན་ཐོགས་བྱུང་ཡོད་པ་ངོས་འཛིན་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་ས་གནས་ནས་གནས་ཚུལ་སྙན་སྒྲོན་གནང་གི་རེད། ད་ལོ་མདའ་ནང་དབྱར་ཆོས་ལ་བོད་རིགས་ལོ་ཆུང་སློབ་མ་གྲངས་74་ལ་ འདས་པའི་ཟླ་ངོ་གཉིས་ཀྱི་རིང་བོད་ཀྱི་སྐད་ཡིག་གི་སྔོན་འགྲོའི་སྦྱོར་ཀློག་དང་། བོད་ཀྱི་གོམས་སྲོལ་གྱི་རྒྱུན་ཤེས་སྐོར་དང་། སིའི་ཤེས་ཡོན་སློབ་གསོའི་སྐོར་དང་། གླུ་གཞས་ལ་སོགས་ཀྱི་འཛིན་གྲྭ་ཚོགས་ཡོད་པ་རེད། འདིའི་སྐོར་ལ་ཟླ་སྣང་སློབ་གྲྭའི་སློབ་སྤྱི་བསོད་ནམས་དབྱངས་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། འཛིན་གྲྭ་འདི་ལ་ཡ་འཛིན་གྲྭ་ཆུང་བ་བྱས། འབྲིང་བ་བྱས། ཆེ་བ་བྱས་ནས་ང་ཚོའི་དེའི་གནས་ཚད་ཀྱི་ཆ་ནས་ཕྲུ་གུ་སོ་སོ་དབྱེ་བ་བྱས། ད་ལྟ་འཛིན་གྲྭ་ཆུང་བ་འདི་ནང་ལོགས་ལ་ཡ་གཙོ་བོ་ང་ཚོའི་ད་ལྟ་གལ་ཆེ་ཤོས་དེ་བོད་ཡིག་གི་རྨང་གཞི་དེ་བཏིང་དགོས་ཡ་དེ་སྒྲ་གདངས་གསལ་པོ་ཡོང་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བྱས་ཙང་ཕྲུ་གུ་ཚོ་ལ་ཡ་ད་ལྟ་དེ་ཀ་ཁ་ག་ནས་མར་བྱས་བྱས་ད་ལྟ་དེ་ཕྲུ་གུ་ཚོ་ལ་ཡི་གེ་བསླབ་པའི་སྐབས་དེ་ཡང་གཞས་ཀྱི་རྣམ་པའི་ཐོག་ནས་རྩེད་མོའི་གི་རྣམ་པའི་ཐོག་ནས་སྒྲ་གདངས་གསལ་པོ་ག་འདྲ་ཞིག་སྟོན་དགོས་ཀྱི་ཡོད་མེད་འདི་ལ་ཡང་ང་ཚོ་ཤུགས་ཆེ་ཤོས་ཅིག་དེ་འདྲའི་ཅིག་བརྒྱབ་ཡོད་རེད། ད་ལྟ་འཛིན་གྲྭ་འབྲིང་བ་དང་ཆེ་འདི་ལ་དམིགས་བསལ་གྱི་ང་ཚོ་ཀློག་རྩལ་གྱི་ལམ་ནས་ཅིག་ཀློག་སྟངས་དེ་སྒྲ་དག་པོ་ཅིག་ཡོང་ཐུབ་ན་བྱས་ནས་ང་ཚོ་ཅིག་འདི་ཆགས་བསྡད་ཡོད། འདི་དང་མཉམ་དུ་ང་ཚོ་བར་ལ་ཡ་ད་ལྟ་རིག་གཞུང་དང་འབྲེལ་བྱས་ཕྲུ་གུ་ཚོའི་བྱིས་གཞས་རེད། འདི་ནང་ལོགས་རྩེད་མོ་རྩེ་ཡ་རེད། ནམ་རྒྱུན་ད་ལྟ་དེ་ང་ཚོའི་དགོན་པ་ཁག་ལ་ཡ་ད་ལྟ་མཆོད་མཇལ་དང་གནས་མཇལ་དེ་འདྲའི་ཅིག་ང་ཚོ་ཁྲིད་ཀྱི་ཡོད། ཁ་སང་འདི་གོང་དེ་ལ་ཡ་ས་སྐྱ་དགོན་པ་ལ་ཡ་ད་ལྟ་དེ་ཨབ་སི་ཊེཊ་རེད། ད་ག་ནང་བཞིན་ད་ལྟ་གནས་ཆུང་ཆོས་ཚོགས་ལ་ཡ་དེ་འདྲའི་ཅིག་ང་ཚོ་ཁྲིད་ཡ་བྱུང་སོང་། དེ་མིན་གྱི་ད་ལན་ང་ཚོ་དམིགས་བསལ་གྱི་སློབ་ཚན་གསར་བ་དེ་སིའི་ཤེས་ཡོན་སྒང་ལ་ཡ་ང་ཚོ་ཆགས་བསྡད་ཡོད། ད་ལན་ཟླ་བ་གཉིས་རིང་ག་ཡ་ཕྲུ་གུ་ཚོ་ལ་ཡ་ཉི་མ་རྟག་པར་ཆུ་ཚོད་1་དང་ཕྱེད་ཀ་ཕྱེད་ཀ་བྱས་ནས་ང་ཚོ་སིའི་ཤེས་ཡོན་ཅིག་ཁྲིད་བསྡད་ཡོད་རེད། སིའི་ཤེས་ཡོན་ནང་ལོགས་ནས་ང་ཚོ་སློབ་ཚན་གཉིས་ཤིག་ད་ལན་དེ་འདྲའི་ཁྲིད་ཡ་གི་གོ་སྐབས་བྱུང་སོང་། ད་ལྟ་སིའི་ཤེས་ཡོན་གྱི་སློབ་ཚན་དང་པོ་དེ་བྱམས་བརྩེ་སྒང་ལ་རེད། བྱམས་བརྩེ་འདི་སྒང་ལ་ཡ་ད་ལྟ་དེ་ཕྲུ་གུ་ཚོ་ལ་ཡ་བྱམས་བརྩེ་ལབ་ན་དོན་དག་ག་རེ་རེད། ཨ་ནི་ཁོ་རང་ཚོ་གི་བྱམས་བརྩེ་ལ་གོ་བ་ག་འདྲ་ལེན་དགོས་ཀྱི་འདུག་ཉི་མ་ཉི་མ་འདི་བྱས་འདི་མཉམ་དུ་ཡ་སྙིང་རྗེ་མཉམ་དུ་དེ་ཡ་ད་ལྟ་དེ་རྟེན་འབྲེལ་གྱི་སྐོར་ལ་ཡ་ཕྲུ་གུ་ཚོ་རྟེན་འབྲེལ་ལ་ག་འདྲ་ཅིག་ཆགས་བསྡད་ཀྱི་རེད། སོ་སོ་གི་ད་ལྟ་ཅ་ལག་བེད་སྤྱོད་ཅིག་བཏང་པ་འདི་ལ་ཡ་འདི་ནང་ལ་མི་ག་ཚོད་ཀྱིས་འདི་ནང་ལོགས་ལ་ཡ་ལས་ཀ་བྱས་བཞག་ཡོད་རེད། འདི་ནང་ལོགས་ལ་ཡ་ཕྲུ་གུ་ཚོ་གིས་འདི་ནང་ལོགས་ལ་གུས་བརྩི་བྱེད་དགོས་ཡ་དང་བརྩི་མཐོང་ཞུ་དགོས་ཡ་ག་འདྲ་ག་འདྲ་ཡོད་རེད། འདི་ང་ཚོ་སིའི་ཤེས་ཡོན་སྒང་ལ་ཡ་ད་ལན་ཟླ་བ་གཉིས་རིང་ག་ཁོ་རང་ཚོ་ལ་བསླབ་ཡག་གི་གོ་སྐབས་དེ་འདྲ་ཅིག་བྱུང་སོང་ཅེས་ཞུ་ཡ་ཡིན། ཟླ་སྣང་ཡ་ཆུའི་སློབ་གྲྭ་རང་གི་བུ་མོ་བཏང་པའི་སློབ་མར་ཕན་ཐོགས་འབྱུང་བཞིན་པའི་སྐོར་ལ་ཁྱིམ་བདག་ཆུང་ལགས་ཀྱིས་འགྲེལ་བརྗོད་གནང་དོན་ལ། བུ་མོ་ད་ལྟ་ཟླ་སྣང་གི་ཐོག་མར་ཁོ་ཚོ་གི་དེ་ལ་གཟའ་སྤེན་པ་ཉི་མ་གི་སློབ་ཚན་དང་ཨ་ནི་དབྱར་ཁའི་གུང་སེང་ཟླ་བ་གཉིས་དེ་ཡོད་ལ་ནི་ཁྱབ་བསྒྲགས་བྱས་པ་ནས་བཟུང་ཐོག་མར་བཏང་མཁན་གྱི་ངའི་བུ་མོ་དང་ང་ཚོ་རོགས་པ་མི་30་ཙམ་ཡོད་རེད་ར། ཨ་ནི་སྤྱིར་བཏང་ངའི་བུ་མོ་མིང་ལ་བསྟན་འཛིན་སྣང་གསལ་ཡིན། ངའི་གི་ད་བུ་མོ་ཐོག་མར་ཟླ་སྣང་ལ་བཏང་དུས་མོ་གང་གང་ཅི་ཤེས་ཀྱི་ཡོད་མ་རེད། ཡིན་པ་ན་ད་དེ་འདྲ་འགྲོ་ན་མོ་ག་ལ་གང་འཚམ་གྱི་བོད་ཡིག་ཀློག་ཐུབ་བ། བོད་ཡིག་ཀློག་ཐུབ་བ་མ་ཟད་མོ་རང་གི་རྦད་དེ་གཞས་དང་འཁྲབ་ཡས་ད་ག་རེ་ཐོག་ལ་དངོས་གནས་རྦད་དེ་དོ་སྣང་སྔོན་མ་དེ་འདྲ་ཡོད་མ་རེད། མ་བཏང་ངེས་ལ་ད་དེ་འདྲ་ཞེ་པོ་ཅིག་དོ་སྣང་ཚ་བོ། ཨ་ནི་བོད་ཡིག་ག་ལ་གང་འཚམ་ཀློག་ཐུབ་པའི་གི་དེ་འདྲ་ཅིག་ཐོག་མ་ཟླ་སྣང་ནས་བྱུང་བའི་གི་དེ་འདྲ་ལ་བཀའ་དྲིན་ལ་བརྟེན་དེ་འདྲ་ངའི་བུ་མོ་བོད་ཡིག་ཡག་པོ་ཡོད། འདས་པའི་ལོའང་ཨ་རིའི་ནང་གི་སློབ་གྲྭ་སྤྱི་ཡོངས་ཀྱི་གུང་སེང་དང་སྟབས་བསྟུན་ནས། བོད་རིགས་སློབ་མ་ལོ་7་ནས་12་བར་སོན་པའི་སློབ་མ་གྲངས་44། ཟླ་སྣང་ཡ་ཆུའི་འཛིན་གྲྭ་ཞུགས་ཡོད་པ་དང་། ད་ལོ་སློབ་མ་གྲངས་74་ཚོགས་ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་ལི་ཆོས་འཕེལ་ཡིན། ལ་དྭགས་ཤར་ལམ་འགྲེམས་དཔེ་གསར་སློབ་གྲྭ་དེ་ཉིད་ལ་དྭགས་ཀྱི་སིའི་ཤེས་ཡོན་སློབ་གསོ་གི་དཔེ་སྟོན་སློབ་གྲྭ་ལ་བསྒྱུར་རྒྱུ་ཡིན་པ་རེད་འདུག་གནས་ཚུལ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། རྒྱུ་མཚན་གཙོ་བོ་དེ་ད་ང་ཚོས་མཁྱེན་མཁྱེན་པ་རེད་ཅེས་ཞེ་དྲག་ཞུ་མ་དགོས་རོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་གཙོ་བོ་སོ་འདྲ་ཞིག་རེད། འདི་གི་དགོངས་གཞི་ལ་བརྟེན་ནས་ང་ཚོས་འདི་གང་ཐུབ་ཅི་ཐུབ་སོ་འདྲ་ཞིག་ང་ཚོས་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ལ་ག་རེ་ཞུ་བ་ད་ཞལ་འདེབས་ད་རྩ་བའི་བླ་མའི་དགོངས་གཞི་ཡ་སྤེལ་ཡས་ཀྱི་ཆེད་དུ་ང་ཚོས་འདི་ཤུགས་འདྲ་ཞིག་བརྒྱབ་བསྡད་ཡོད། དཔལ་འབྱོར་ཐོག་ལ་རོགས་རམ་བྱེད་ཀྱི་ཁོ་ཚོས་ང་ལ་འབོད་སྐུལ་འདྲ་ཞིག་བྱས་པ་རེད། ད་ངས་མཐོང་བའི་དཔལ་འབྱོར་རང་གི་དཔལ་འབྱོར་རང་བྱས་བསྡད་ན་ད་ཁོ་དཔལ་འབྱོར་པེ་ཤ་ཁོ་ཅིག་འགྲིག་འགྲོ་ར། ད་འདི་ཡི་ངས་ང་རང་གི་གལ་ཆེ་དེ་ག་རེ་མཐོང་སོང་ལབ་ན། ད་ལྟ་སིའི་ཤེས་ཡོན་སློབ་གསོ་ཁ་རོག་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ད་ངས་དཔལ་འབྱོར་གྱི་ཐོག་ནས་ཏིས་ཁོ་ཚོ་ལ་རོགས་པ་བྱེད་དུས་ང་ལ་ངེད་ཀྱི་འདོད་པ་དེ་ག་རེ་ཡོད་ལབ་ན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་སྒྲུབ་པའི་དེ་ངའི་འདོད་པ་ཆེ་ཤོས་དེ་རེད། དཔལ་འབྱོར་ད་ང་གལ་ཞེ་དྲག་གལ་ཆེན་པོ་ཞེ་དྲག་མཐོང་གི་མི་འདུག་ད་འགན་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་ཟིན་ནས་ངས་ད་ག་རང་ལ་དཔལ་འབྱོར་མཉམ་དུ་དཔལ་འབྱོར་རོགས་པ་བྱས་པ་ན་ངས་ཁོང་ཚོས་ངའི་ཁ་ཉན་གྱི་རེད་སེམས་ཅན་ངས་དེ་སིའི་ཤེས་ཡོན་སློབ་གསོ་ཡི་དེ་ངས་ཤུགས་རྒྱག་གཙོ་བོ་ད། ཡང་ལ་དྭགས་ཤར་ལམ་འགྲེམས་སློབ་གྲྭ་འདི་ཉིད་སིའི་ཤེས་ཡོན་སློབ་གསོ་ཡི་དཔེ་སྟོན་སློབ་གྲྭ་ཞིག་བསྒྱུར་ཕྱིར། ཐོག་མར་སློབ་གྲྭའི་དགེ་རྒན་དང་ལས་བྱེད་ཀུན་ལ་ཟབ་སྦྱོང་གནང་རྗེས། ཉིན་ལྟར་སློབ་གྲྭར་ཞོགས་པའི་འདུ་འཛོམས་སྐབས་སྐར་མ་5་རེ་ཡི་སིའི་ཤེས་ཡོན་ཐོག་སྦྱོང་བརྡར་གནང་རྒྱུ་ཡིན་པ་དང་། རིམ་པས་སློབ་གྲྭའི་བསླབ་གཞི་ནང་བཅུག་རྒྱུ་ཡི་འཆར་གཞི་ཡོད་པ་སློབ་གྲྭའི་སློབ་སྤྱི་ལགས་ཀྱིས་གསུངས་བྱུང་། རྒྱ་གར་ནང་སི་ཤེས་ཡོན་དང་འབྲེལ་སི་ལར་ནིང་ཨིན་ཌི་ཡ་ཡི་ཐུགས་འགན་དམིགས་བསལ་བཞེས་ཀྱི་ཡོད་པ་དང་། དེ་བཞིན་སི་ལར་ནིང་ཨིན་ཌི་ཡ་འོག་རྒྱ་གར་རྒྱལ་ཁབ་ཀྱི་ཕྱོགས་སྡེ་ཁག་ཚང་མར་སི་ཤེས་ཡོན་སྦྱོང་བརྡར་སྤྲོད་ཕྱིར་སྐུ་ཚབ་ཚོགས་པ་དང་ལས་བྱེད་འདྲ་མིན་ཡོད་པའི་ནང་ནས་ལ་དྭགས་གཙོས་ཧི་མ་ལ་ཡའི་རི་ལྗོངས་ཀྱི་ས་གནས་ཀུན་ལ་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱི་ཐུགས་འགན་བཞེས་ཀྱི་ཡོད་པ་རེད་འདུག། དེ་ཡང་ད་ལན་ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭ་དེ་ཉིད་ས་གནས་ཀྱི་དཔེ་སྟོན་སློབ་གྲྭར་བདམས་པའི་རྒྱུ་མཚན་དུ་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱི་འགན་འཛིན་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་འདི་ལྟར་གསུངས་བྱུང། ཨི་སྐུལ་པོ་ཁྱེར་ཏེ་ནང་ཨི་ཟུག་ཆ་རུག་ཚང་མ་སང་ད་ཨི་ན་ཙ་ཙ་ཅིག། སློབ་གྲྭ་འདི་ལ་བརྩིས་པ་ཡིན་ན་སློབ་ཕྲུག་100་ཙམ་ལས་མི་འདུག། དེ་འདྲ་ཡིན་དུས་དཔེ་སྟོན་སློབ་གྲྭ་ལབ་དུས་སློབ་ཕྲུག་ཉུང་ཉུང་ཞིག་ལས་མེད་དུས་ཉམས་ཞིབ་བྱེད་ཡ་ཡང་ལས་སླ་རུ་དང་ཚགས་ཚུད་རུ་ཡོང་གི་རེད་བསམ་གྱི་འདུག། ཡང་དགེ་རྒན་དང་ལས་བྱེད་ལ་སྦྱོང་བརྡར་སྤྲད་ཚར་རྗེས་སློབ་ཕྲུག་ཀུན་ལ་བསླབས་ནས་ཚང་མའི་སེམས་ཁམས་གནས་སྟངས་ཡར་རྒྱས་ཇི་འདྲ་འགྲོ་གི་ཡོད་པ་རྣམས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་བསྐུར་ནས་དེ་ལ་དཔག་པའི་བསྒྱུར་བཅོས་འཁྱེར་དགོས་མིན་ཐོག་ང་ཚོ་ཚོད་ལྟ་བྱེད་ཡ་ཡིན། སློབ་གྲྭ་འདི་ལ་སློབ་ཕྲུག་མང་པོ་མེད་དུས་ང་ཚོ་ལ་ལག་བསྟར་བྱེད་ཡ་ཡང་ཚགས་ཚུད་པ་བྱུང་བའི་རེ་བ་ཡོད། ང་ཚོའི་འགན་གཙོ་བོ་དེ་སློབ་གྲྭ་དང་གཞན་ཀུན་ལ་སྣེ་ཁྲིད་བྱེད་ཡ་དེ་རེད། དམིགས་བསལ་དུ་ས་གནས་འཛིན་སྐྱོང་རྣམས་ལ་སི་ཤེས་ཡོན་སྲིད་བྱུས་ནང་ལེན་ཕྱིར་ཁ་གསལ་བཟོ་ཡ། ཡང་སི་ཤེས་ཡོན་གྱི་བསླབ་གཞི་ཚང་མ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་བཟོ་གི་ཡོད་པ་དང་སློབ་གྲྭ་ཚང་མས་ལག་བསྟར་བྱེད་ཀྱི་ཡོད་དུས་ང་ཚོའི་ལས་འགན་དེ་ཚང་མའི་བར་འབྲེལ་བ་བཟོ་ཡ་དེ་དམིགས་བསལ་ཆགས་ཀྱི་ཡོད། ལ་དྭགས་ས་གནས་སུ་སི་ཤེས་ཡོན་སློབ་གསོ་དང་འབྲེལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་དྲ་ཐོག་དང་དེ་བཞིན་རྒྱ་གར་ལྷོ་ཕྱོགས་སུ་སི་ཤེས་ཡོན་སློབ་གསོའི་མཐུན་སྦྱོར་འོག་གོ་རིམ་དང་པོའི་སློབ་སྦྱོང་ཐོབ་ཡོད་པ་ཚེ་རིང་དབང་འདུས་ལགས་ཀྱིས་གཏམ་བཤད་གནང་སྐབས། ད་ལན་ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭ་ནས་སི་ཤེས་ཡོན་སློབ་གསོའི་དཔེ་སྟོན་སློབ་གྲྭར་བདམས་པར་བསྔགས་བརྗོད་དང་མཉམ་དཔེ་སྟོན་སློབ་གྲྭ་ཞིག་ཆགས་པར་ཐུགས་འགན་ཆེན་པོ་ཡོད་པ་གསུངས་སོང་། འདི་དང་འབྲེལ་ལ་དྭགས་ས་གནས་ནས་སི་ཤེས་ཡོན་སློབ་གསོའི་ཐོག་གོ་རིམ་དང་པོའི་སྦྱོང་བརྡར་ཐོབ་ཡོད་མཁན་ས་གནས་འཛིན་སྐྱོང་འོག་ཚུད་པའི་District Institute for Education Training འམ་གླེ་རྫོང་གི་ཤེས་ཡོན་སྦྱོང་བརྡར་སྤྲོད་ས་ནས་ཡིན་པ་ཚེ་རིང་དབང་འདུས་ལགས་ཀྱིས། ཡུ་ཡང་སོ་མ་ཡང་ཀོན་སེབ་ཅིག། དཔེ་སྟོན་སློབ་གྲྭ་ཞེས་ལྟ་བ་གསར་པ་ཞིག་ཡིན་དུས་སྔོན་ནས་སློབ་གྲྭ་ཁག་ཅིག་གིས་སི་ཤེས་ཡོན་རང་གི་སློབ་གྲྭ་ནང་ཡོད་བཞིན་དུ་སློབ་གྲྭ་གཅིག་དཔེ་སྟོན་སློབ་གྲྭ་ཆགས་པ་ཡིན་ན་ཚང་མས་སློབ་གྲྭ་དེ་ལ་དོ་སྣང་བྱེད་ཀྱི་རེད། དཔེ་སྟོན་སློབ་གྲྭ་དེ་འདྲའི་དཔེ་སྟོན་འོས་པ་ཞིག་ཆགས་ན་རིམ་པས་སྔོན་ནས་ང་ཚོའི་རེ་བ་བཞིན་ལ་དྭགས་དེ་རྒྱ་གར་དང་རྒྱལ་སྤྱིའི་སྟེང་དཔེ་སྟོན་འོས་པ་ཞིག་འགྱུར་རྒྱུ་ཡི་རེ་བ་བྱེད་ཀྱི་ཡོད། དེའི་ཆེད་དུ་ང་ཚོའི་འཆར་གཞིའི་ནང་ལ་ལ་དྭགས་གླེ་རྫོང་གཅིག་པུ་མིན་པར་ཀར་གིལ་རྫོང་ནང་ལ་ཡང་ཁྲིད་རྒྱུ་རེད། ཡང་ལ་དྭགས་ཀྱི་སློབ་ཕྲུག་ཚང་མ་གལ་སྲིད་སེམས་པ་དང་སྤྱོད་པ་བཟང་པོ་ཆགས་པ་ཡིན་ན་རྒྱ་གར་གང་པོ་ནང་དཔེ་སྟོན་འོས་པ་ཞིག་ཆགས་ཀྱི་རེད་ལ། ཡང་སི་ཤེས་ཡོན་གྱི་རང་བཞིན་ལ་ཡང་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་གི་རེད། ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭའི་བོད་ཡིག་སློབ་ཚན་གྱི་དགེ་རྒན་རྒན་བློ་བཟང་བསྟན་འཛིན་ལགས་ཀྱིས་དུས་རྒྱུན་དུ་སློབ་གྲྭའི་ནང་བོད་ཡིག་སློབ་ཚན་སློབ་པ་དང་མཉམ་སློབ་ཚན་གྱི་རང་བཞིན་ཡང་བཟང་སྤྱོད་དང་འབྲེལ་བ་ཡོད་དུས་ད་ལན་ཤེལ་ལམ་སྒྲོན་སློབ་གྲྭ་དེ་ཉིད་སི་ཤེས་ཡོན་སློབ་གསོའི་དཔེ་སྟོན་སློབ་གྲྭ་ཞིག་གྱུར་པའི་སྐོར་འདི་ལྟར་གསུངས་བྱུང་། གཙོ་བོ་དེ་ང་རང་གི་ལས་འགན་འདྲ་བོ་དེ་བོད་ཡིག་སྒང་ལ་ད་ཤུགས་རྐྱེན་འདི་རེད། སོང་ཙང་རྒན་ལགས་ཀྱིས་ཁ་སང་གསུང་ཡ་ལ་ཨ་ནི་སི་ཤེས་ཡོན་འདི་དང་ཨ་ནི་བོད་ཡིག་འདི་དཔེ་འབྲེལ་བ་ཡག་པོ་ཆགས་ས་རེད་གསུང་གི་འདུག། ཨ་ནི་འདི་ང་རང་གི་སེམས་ལ་དཔེ་བབས་སོང་། ཨ་ནི་བྱས་ཙང་ཨ་ནི་སི་ཤེས་ཡོན་དང་ང་ཚོ་བོད་ཡིག་འདི་བོད་ཀྱི་སྐད་གཅིག་པུ་ཙམ་ཞིག་མ་རེད། དེའི་ནང་ལོགས་ལ་ང་ཚོ་ཅིག་ཚོར་བ་དང་མང་པོ་ཞེ་པོ་ཅིག་འདྲེས་བསྡད་ཡོད་རེད། དེ་ང་རང་གི་ནམ་རྒྱུན་ནས་སྤུ་གུ་དེ་ཚོ་ལ་རྟག་པར་ཞིག་ལབ་བསྡད་ཡོད། སོང་ཙང་ད་འདི་དང་མཉམ་དུ་སི་ཤེས་ཡོན་འདི་ད་ཁོ་ང་ཚོ་ཤེས་ཡོན་བཟང་སྤྱོད་ཀྱི་ཐོག་ལ་འདི་འབད་བརྩོན་བྱེད་ཀྱི་འཆར་གཞི་ཅིག་རེད་འདུག་ར། སོང་ཙང་འདི་གཉིས་ཆ་དཔེ་དངོས་གནས་ཟུང་འབྲེལ་ཡག་པོ་ཞིག་བྱུང་སོང་ན་དངོས་གནས་ཕན་ཐོགས་ཧ་ཅང་ཡག་པོ་ཞིག་བྱུང་ས་རེད། ང་རང་ད་བསམ་བློ་དེ་འདྲ་བ་ཡིན་ཞུ། སློབ་གྲྭའི་དགེ་རྒན་རྣམས་ལ་ཐོག་མ་ཉིན་བཞིའི་རིང་སི་ཤེས་ཡོན་གྱི་ཟབ་སྦྱོང་ཞིག་གནང་འདུག་པས། དེ་ཡི་ཐོག་རྒན་རིན་ཆེན་སྒྲོལ་མ་ལགས་ཀྱིས། ཕྱོགས་ན་ཙམ་ཐུབ་ཨི་ཟུག་བྱོན་ཡ་ལེ་ཀོ་ཤིཤ། སློབ་གྲྭ་དགེ་རྒན་ཞིག་གི་ཚུལ་ལ་ཙམ་ཐུབ་འབད་བརྩོན་བྱེད་ཡ་ཡིན། སི་ཤེས་ཡོན་དེ་སློབ་གྲྭ་དང་ནང་ལ་མ་བསླབ་སྔོན་དུ་ང་རང་སྒེར་གྱི་ངོས་ནས་ཡག་པོ་སྦྱང་ཐུབ་ཡ་དེ་གལ་ཆེ་ཤོས་མཐོང་གི་འདུག། ཡང་ག་ལེར་ཚང་མ་ལ་ཚགས་ཚུད་པོ་བྱུང་བ་ཡིན་ན་ཡུལ་རེད་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཞིག་མཐོང་གི་འདུག། སི་ཤེས་ཡོན་ཟེར་དུས་ཆོས་དང་འབྲེལ་བ་དམིགས་བསལ་མེད་དུས་ཕ་མ་རེད་ཡང་ཡུལ་མི་ཁྱིམ་མཚེས་སུ་ཞིག་གིས་ལག་བསྟར་བྱེད་རྒྱུ་ལས་སླ་བོ་མཐོང་གི་འདུག། དེ་བཞིན་ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭ་དེ་ཉིད་ལ་དྭགས་ཀྱི་སི་ཤེས་ཡོན་སློབ་གསོའི་དཔེ་སྟོན་སློབ་གྲྭར་བསྐྲུན་པའི་རྟེན་འབྲེལ་མཛད་སྒོ་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་མང་པོ་བོས་ཡོད་པའི་ནང་ནས་ཡུལ་མི་ཡང་བོས་འདུག། ཡུལ་མི་ཁག་ཅིག་ནས་སི་ཤེས་ཡོན་གྱི་སློབ་གསོ་ཡུལ་མི་ལའང་དགོས་མཁོ་བསྟུན་མཁན་ཡང་བྱུང་སོང་ལ། ད་ལྟའི་ཆར་དམིགས་བསལ་དུ་ལ་དྭགས་ས་གནས་སུ་རྒྱལ་སྤྱིའི་རིག་གཞུང་དང་བཟང་སྤྱོད་བསྟི་གནས་ཀྱི་ས་གནས་འཛིན་སྐྱོང་དང་འབྲེལ་བ་གནང་བའི་བརྒྱུད་དཔེ་སྟོན་སློབ་གྲྭ་བཅས་གཞུང་གི་སློབ་གྲྭ་གསུམ་ལ་ཚོད་ལྟ་བྱེད་རྒྱུ། དེ་བཞིན་ལ་དྭགས་གླེ་རྫོང་གཅིག་པུ་མིན་པར་ཀར་གིལ་རྫོང་ལ་ཡང་འགྲེམས་རྒྱུ་ཡི་འཆར་གཞི་ཡོད་པ་རེད་འདུག། ལ་དྭགས་ས་གནས་སུ་སྒེར་གྱི་སློབ་གྲྭ་མང་པོ་ཡོད་པའི་ནང་ནས་ལ་དྭགས་མི་མང་སློབ་གྲྭའི་ལོ་མང་ནས་སློབ་གྲྭ་ནང་སི་ཤེས་ཡོན་ཐོག་ལས་འགུལ་མང་པོ་སྤེལ་བཞིན་ཡོད་པ་རེད་འདུག། དེ་བཞིན་ལ་དྭགས་ས་གནས་ཀྱི་སི་ཤེས་ཡོན་གྱི་དཔེ་སྟོན་སློབ་གྲྭ་ཡིན་པ་ལ་དྭགས་ཤེལ་ལམ་སྒྲོན་སློབ་གྲྭར་ཕྱི་ལོ་2017་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་འདུག། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། སྤྱི་ཚོགས་ཞབས་ཕྱི་བ་བེ་རིན་ཀླུ་ལྡན་ཚེ་རིང་ཆུང་ཚང་ལགས་སུ་རྒྱ་གར་ཨུ་ཏར་ཁན་མངའ་སྡེ་གི་ཤེས་ཡོན་དང་འབྲེལ་བའི་ཆེ་བསྟོད་གཟེངས་རྟགས་ཕུལ་ཡོད་འདུག། གནས་ཚུལ་འདིའི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རེས་ཀྱི་གཟེངས་རྟགས་དེ་ནི་གཙོ་བོ་ཀླུ་ལྡིང་ཚེ་རིང་ཆོས་འཛོམས་ལགས་ཀྱིས་འདས་པའི་མི་ལོ་20་ལྷག་གི་རིང་རྒྱ་གར་བྱང་ཕྱོགས་ཨུ་ཏར་ཁན་མངའ་སྡེ་གཙོས་པའི་རྒྱ་གར་གྱི་མངའ་སྡེ་ཁག་འདྲ་མིན་ནང་ས་གནས་ཡུལ་མིའི་ཕྲུ་གུ་ཉམ་ཐག་མང་པོ་ཞིག་ལ་རིན་མེད་ཐོག་ཤེས་ཡོན་སློབ་ཁྲིད་དང་ཟུར་སྦྱོང་། དེ་མིན་མཐོ་སློབ་ཁག་ནང་བསྐྱོད་བཞིན་པའི་སློབ་ཕྲུག་ཉམ་ཐག་ཚོ་ལ་དཔལ་འབྱོར་གྱི་རོགས་སྐྱོར་སོགས་གནང་དང་གནང་བཞིན་པ་ལ་ངོས་འཛིན་གྱིས་ཆེ་བསྟོད་གནང་བ་ཞིག་ཆགས་ཀྱི་ཡོད་པ་རེད་འདུག། ཀླུ་ལྡིང་ཚེ་རིང་ཆོས་འཛོམས་ལགས་ཀྱི་ཕ་མ་གཉིས་ཕྱི་ལོ་1959་ལོར་བོད་ནང་དུས་འགྱུར་བྱུང་བའི་རྗེས་རྒྱ་གར་ནང་བྲོས་བྱོལ་དུ་ཕེབས་པ་ཞིག་ཡིན་འདུག་ལ། ཁོ་མོ་རྒྱ་གར་ནང་སྐྱེས་ནས་འཚར་ལོངས་བྱུང་བ་ཞིག་རེད་འདུག། ཀླུ་སྡིངས་ཚེ་རིང་ཆོས་འཛོམས་ལགས་ཀྱིས་གཞན་ཕན་གྱི་སྤྱི་ཚོགས་ཞབས་ཞུའི་སེམས་འགུལ་དེ་ཡང་ཁོང་གི་ཕ་མ་གཉིས་དང་གཙོ་ཆེ་ཤོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་བསྩལ་བའི་བཀའ་སློབ་ནང་བྱམས་སྙིང་རྗེ་དང་གཞན་ལ་ཕན་པ་སྒྲུབ་དགོས་པའི་བཀའ་སློབ་རྣམས་སྙིང་ལ་བཅངས་པའི་ཐོག་གང་ཐུབ་ཀྱིས་ཉམས་ལེན་ཞུ་རྒྱུའི་ཐབས་ཤེས་གནང་པ་ཡིན་ཞེས་ཀླུ་སྡིངས་ཚེ་རིང་ཆོས་འཛོམས་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ང་རང་གི་ད་ཕ་མ་གཉིས་ཆ་ལོ་ཆོས་ཕྱོགས་ཀྱི་ནང་མི་ཞིག་ནས་ཡིན་ལ། ང་རང་ཆུང་དུས་ཁོང་ནས་ཁོང་རྣམ་པ་ཚོ་མང་པོ་ཞིག་མཐོང་མྱོང་། ཁོང་རྣམ་པ་ཚོས་མི་སྐྱོ་བོ་དེ་འདྲ་སུ་ཡིན་ན་ཕྱག་རོགས་གནང་ཡ་དང་སེམས་ཅན་ནད་པ་དེ་འདྲ་ཡིན་ན་སྨན་བཅོས་གནང་ཡ་དེ་རང་ནས་ང་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ཨ་ནི་དེ་རིང་གཉིས་པ་དེ་ནི་ང་རང་ནང་པ་ཡིན་པའི་གཞི་བཟུང་གི་ནང་ཆོས་ནང་ལ་དེ་ཚོ་ཚང་མ་ལོ་ཡོད་རེད་བ་ལ་ལོ། བྱམས་སེམས་བྱེད་ཡ་དང་སྙིང་རྗེ་བྱེད་ཡ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ངའི་རྩ་བའི་བླ་མ་ཡིན། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཡང་སེ་ཡང་སེ་ང་ཉན། ཨ་ནི་ལག་ལེན་བསྟར་ཡ་ཐབས་ཤེས་བྱེད་ཀྱི་ཡོད། ཁོང་གིས་ག་དུས་ཡིན་ན་གསུང་གི་འདུག་བ་ལ། མི་ལ་ག་ཚིག་ཕན་ཐོགས་མ་ཐུབ་ན་གནོད་མ་རྒྱག་སེམས་པ་བཟང་པོ་བྱེད་དགོས་རེད། དེ་རང་དུ་ཉམས་ལེན་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད་ལ་ལགས། ཀླུ་སྡིངས་ཚེ་རིང་ཆོས་འཛོམས་ལགས་དང་གཞན་བློ་མཐུན་པའི་ཚོགས་མི་15་ཙམ་ཞིག་ལས་གྲུབ་པའི་གཞན་ཕན་གྱི་ཚོགས་པའི་མིང་ནི་ཏཱ་ར་ཐེབས་རྩ་ཁང་ཡིན་འདུག་པ་དང་། ཚོགས་པ་དེ་བཞིན་ཕྱི་ལོ་2015་ལོར་གསར་འཛུགས་གནང་པ་ཞིག་རེད་འདུག་ཚོགས་པའི་ལས་དོན་བསྒྲུབ་རྒྱུའི་དམིགས་ཡུལ་གལ་ཆེན་ཁག་ལྔ་ནི་ཤེས་ཡོན། འཕྲོད་བསྟེན་དང་སྤྱི་ཚོགས་བདེ་སྡུག་ཁོར་ཡུག་དང་སེམས་ཅན་གྱི་བདེ་ཐབས། དེ་བཞིན་དཔལ་འབྱོར་གྱི་ནུས་པ་གོང་འཕེལ་སོགས་ཡིན་འདུག་ད་ལྟའི་ཆར་ཚོགས་པའི་དཀའ་ངལ་ཆེ་ཤོས་ཤིག་ནི་ད་ཆ་དབུལ་ཕོངས་མང་པོ་ཞིག་ནས་ཁོང་ཚོར་རོགས་སྐྱོར་གྱི་རེ་བ་བཅངས་བཞིན་ཡོད་སྟབས། ཚོགས་པར་དཔལ་འབྱོར་གྱི་རྒྱབ་རྟེན་ཉུང་དྲགས་པའི་དཀའ་ངལ་འཕྲད་བཞིན་ཡོད་པ་གསུང་གི་འདུག་ང་ཚོས་2015་ནང་ལ་འགོ་བཙུགས་ཡིན་ལ་ལགས། ང་རང་ཚོ་མི་ཁ་ཤས་བྱས་ད་བསམ་དོན་མཐུན་ངེས་འདུག་སེ་བྱས་ནས་འགོ་བཙུགས་ཡིན་ལ། ཅེ་ལེན་ཇེས་ད་དམིགས་བསལ་ཡིག་ཆ་འདི་ཚོ་ལ་ད་ང་ཚོས་ཀྱི་རེ་ཇི་སི་ཊར་བྱེད་ཡ་དེ་ཚོ་ལ་ད་དམིགས་བསལ་དཀའ་ངལ་ཞེ་དྲག་འཕྲད་མ་སོང་ལ། The main challenges ད་ང་ཚོས་ཀྱི་འདི་རེད་ལ། ད་སྐྱོ་བོ་མང་པོ་ཞེ་པོ་ཅིག་ད་ང་ཚོ་ལ་འབོད་སྐུལ་ཞུ་གི་འདུག་ལ། དཀའ་ངལ་མང་པོ། ཨ་ནི་ཁོང་ཚོ་ལ་དེ་ད་ང་ཚོ་ཕན་རེ་ཛི་བྱེད་ཡ་ད་ཅིག་འདི་འགྲོ་ཅིག་མེད། ད་གཞན་པ་དམིགས་བསལ་དཀའ་ངལ་གང་ཡང་འཕྲད་མ་སོང་ལ། ཏཱ་ར་ཐེབས་རྩ་ཁང་ནས་རིང་མིན་རྒྱ་གར་བྱང་ཤར་ཨ་རུ་ནཱ་ཅལ་མངའ་སྡེའི་ནང་གི་རྟ་དབང་རྫོང་ཁོངས་ཀྱི་མང་ནམ་ཞེས་པའི་གྲོང་གསེབ་ཞིག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་མཐུན་པའི་སིའི་ཤེས་ཡོན་སློབ་གསོའི་ཤེས་བྱ་སློབ་ཁྲིད་དང་འབྲེལ་བའི་སློབ་གྲྭ་གསར་རྒྱག་གནང་འཆར་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་YouTube་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།